རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་འདི་ལ་ཁ་སང་ང་ཚོས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཚོགས་ཐེངས་ལྔ་པ་འདི་ད་དུས་ཉིན་གྲངས་10་རྗེས་ཨ་ནི་མཇུག་སྒྲིལ་ཚར་བ་རེད། ཨ་ནི་འདིའི་ཐོག་ལ་ད་མི་མང་མང་ཆེ་གིས་ད་གྲོས་ཚོགས་ཐད་གཏོང་བརྒྱུད་ནས་ལྟ་ཡ་དང་ཨ་ནི་ཁོང་ཚོས་ཀྱི་ད་ད་ལྟའི་མཐའ་མའི་ཐག་གཅོད་འདི་ཨ་ནི་ཡག་པོ་ཅིག་བྱུང་མེད་པ་འདི་ལ་མི་མང་མང་ཆེ་གིས་ད་དོ་སྣང་དང་ཨ་ནི་བློ་འཚབ་དང་ཨ་ནི་སེམས་འཚབ་སྐྱེ་དགོས་པ་ཆགས་ཡོད་རེད། འདི་གནད་དོན་གལ་ཆེ་ཡ་འདི་དངོས་གནས་བྱས་ན་ད་ལན་གྱི་སྐབས་17་པའི་གི་སྤྱི་འཐུས་ལྷན་ཚོགས་ཡོངས་རྫོགས་ལ་ཨ་ནི་གོ་སྐབས་བཟང་པོ་ཅིག་རག་ཡོད་རེད། ད་ལྟ་སྔོན་རྩིས་གཏན་འབེབས་ཀྱི་ལས་རིམ་འདི་ད་ཏག་ཏག་འགྲོ་ཡོད་རེད་དེ། ཡིན་ནའི་ད་ང་ཚོའི་གི་བཙན་བྱོལ་ནང་ལོགས་ཀྱི་དཀའ་ངལ་ཆེ་ཤོས་འདི་ད་མང་གཙོ་ཀ་བ་གསུམ་ནས་གཅིག་འདི་ད་དུས་ཡ་བསྐྱར་གསོ་ཐུབ་ཡ་གི་ད་ལན་གྱི་གོ་སྐབས་རྩ་ཆེན་པོ་ཅིག་ཡིག་ཆ་ཨང་19་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་གི་བཅའ་ཁྲིམས་བསྐྱར་བཅོས། ཡིག་ཆ་ཨང་20་དམ་འབུལ་ཞུ་ཡས་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་འདི་གཉིས་ད་གྲོས་ཚོགས་ནང་ལོགས་ལ་སླེབས་ཐུབ་པ་བྱུང་ཡོད་རེད་དེ། ཡིན་ནའི་གི་ད་བློ་ཕམ་དགོས་པ་དང་ངོ་ཚ་དགོས་པ་གཅིག་ལ་ཨ་ནི་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་མ་ཐོབ་ཙང་ཨ་ནི་དེ་རང་གཉིས་ཀ་མ་ཚར་བྱས་ད་གང་བྱས་མང་གཙོ་ཀ་བ་གསུམ་ནས་ད་ཁྲིམས་ཞིབ་ཁང་གི་ད་ཀ་བ་དེ་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་ད་ལྟའི་འཕྲད་བསྡད་ཡོད་རེད། ཨ་ནི་ད་འདི་དངོས་གནས་དྲང་གནས་ཀྱི་བློ་ཕམ་དགོས་ཡ་དང་སྤྱི་འཐུས་ད་འཐུས་མི་ཡོངས་རྫོགས་ཀྱིས་ད་འདི་ལ་ཨ་ནི་ངོ་ཚ་དགོས་པ་ཅིག་ཆགས་ཡོད་རེད། ཨ་ནི་ད་ཚོགས་གཙོ་གིས་དབུས་པའི་གི་ད་གང་བྱས་སྤྱི་འཐུས་སྐབས་17་པ་འདི་ད་ད་ལྟའི་གི་འགན་ད་ལྟའི་གི་ཚོགས་ཐེངས་ལྔ་པ་འདི་ལ་འགན་མ་འཁུར་བ་ཅིག་ཆགས་ཡོད་པ་འདི་ཨ་ནི་ཚང་མས་ཀྱིས་མཐོང་ཡོད་རེད། གཟིགས་ཡ་ཡོད་རེད། འདི་བྱས་ནས་ད་ད་ལྟ་གྲོས་ཚོགས་འདི་ནང་ལོགས་ལ་ག་རེ་ཅིག་ད་ང་ཚོས་ཀྱི་གསལ་པོ་ཧ་གོ་ཐུབ་སོང་ཞུས་ན། ཆོས་བརྒྱུད་ཁག་ནས་ཕེབས་པའི་གི་སྤྱི་འཐུས་བདུན་ཅིག་འདུག་ཨ། སྤྱི་འཐུས་ཚང་མ་ཞུ་གི་མེད་ད། སྤྱི་འཐུས་བདུན་འདུག་བསམས། སྤྱི་འཐུས་བདུན་འདི་དངོས་གནས་དྲང་གནས་ཀྱི་ང་ཚོའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་འདི་ལ་དངོས་གནས་དྲང་གནས་ཀྱི་ད་བློ་གཏད་ཡིད་ཆེས་བློ་གཏད་མེད་པ་དང་བཀག་རྡོ་རང་རེད་ཤག་ད་ཁོང་ཚོ་རྣམ་པ་བདུན་འདི་ཁོང་ཚོ་རྣམ་པ་བདུན་གྱིས་ད་བསྐྱར་དུ་ཡང་ཁྲིམས་འགལ་གྱི་ཡིག་ཆ་ཨང་39་འདི་ཡར་བླངས་བྱས་ཨ་ནི་འདིའི་ཐོག་ནས་ཨ་ནི་ད་འགྲོ་མ་བཅུག་པ་ཆགས་ཀྱི་འདུག་ཨ་ནི་འདི་བྱས་ནས་ད་ལྟ་ང་ཚོའི་གི་ཆོས་བརྒྱུད་ཆོལ་ཁ་ཁག་ནས་ཀྱི་ནང་ལོགས་ནས་ད་དབུས་གཙང་ནས་ད་ལྟ་རྣམ་རྒྱལ་སྒྲོལ་དཀར་གྱིས་ཡང་བསྐྱར་དུ་ཡང་ཁྲིམས་ཞིབ་པ་ལ་ཡང་ཕར་སྙོན་འཛུགས་བྱེད་ཀྱི་འདུག་ཨ་ནི་འདི་ད་དེ་བཞིན་གྱི་ད་མདོ་སྟོད་ནང་ནས་ཡང་ད་ལྟ་ཆོས་ཅན་དཀོན་མཆོག་ཆོས་སྒྲོན་བྱས་ཁོང་ཚོས་ཀྱི་ཡང་ཁྲིམས་ཞིབ་པ་ལ་ཡང་བསྐྱར་དུ་ཨ་ནི་ཁྲིམས་ཇག་པ་རེད་བཙན་འཛུལ་རེད་འདུག་ལབ་ཀྱི་འདུག་དེ་འདྲས་ལབ་པ་ཡིན་ན་ཁྱེད་རང་ཚོ་ཡིན་ན་ཨ་ནི་ག་འདྲས་བྱས་ནས་ད་གྲོས་ཚོགས་ནང་ལོགས་ལ་སླེབས་ཐུབ་པ་བྱུང་ཡོད་རེད། གལ་སྲིད་ཁྲིམས་ཞིབ་ཁང་འདི་ཇག་པ་དང་བཙན་འཛུལ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་ཇག་པ་བཙན་འཛུལ་གཅིག་པ་གཅིག་རྐྱང་ཆགས་པ་རེད། ཁྱེད་ཚོ་དཀའ་ངལ་འདི་ཡོང་ཡ་འདི་ཡིག་ཆ་ཁྲིམས་འགལ་གྱི་ཡིག་ཆ་ཨང་39་ནས་ཡོང་བྱས། འདི་ཡུལ་དུས་ཡུན་རིང་པོ་ལྷག་བྱས་གོང་ས་མཆོག་ལ་ཡ་མཚན་དགོངས་སྙན་ཞུ་ཕུལ་ནས་ཨ་ནི་གོང་ས་མཆོག་གིས་མར་བཀའ་ཡིག་ཨ་ནི་ཤོག་གྲངས་གཉིས་ཅན་ཕེབས་པ་འདིའི་ནང་ལོགས་ལ་ཨ་ནི་དོན་ཚན་གཉིས་གནང་ཡོད་རེད་བ། དོན་ཚན་གཉིས་མར་གནང་དུས་ཀ་ནི་དོན་ཚན་དང་པོ་འདི་ལ་ལྷན་རྒྱས་ཚོས་ཀྱིས་ངོས་ལེན་བྱས་ནས་ཡ་སྤྱི་འཐུས་ནང་ལོགས་སླེབས་ར་རྐུབ་བཀྱག་སྒང་ལ། ཨ་ནི་གལ་སྲིད་ད་འདོད་ཀྱི་ཁྱེད་རང་ཚོས་ཀྱི་ལྟ་བ་མཁྲེགས་བཟུང་བྱས་ནས་ཡིག་ཆ་ཨང་39་འདི་ཡོད་རེད། ཁྲིམས་ཞིབ་པ་འདི་ཚོ་ཇག་པ་རེད་བཙན་འཛུལ་རེད་ལབ་ན་དོན་ཚན་གཉིས་པ་འདི་ལ་ཕེབས་དགོས་རེད་བ། དོན་ཚན་གཉིས་པ་འདི་ལ་འགྲོ་དགོས་རེད་བ། ཁྱོད་ཚོ་ཡིན་གཅིག་མིན་གཅིག་འདི་ནང་ལོགས་ལ་ཡོང་དགོས་ཡ་མི་འདུག་ཨ། དངོས་གནས་བྱས་ན་ཁྱོད་ཚོ་ད་འདོད་ཀྱི་དེ་འདྲས་ཀྱི་ལྟ་བ་ལངས་ཕྱོགས་མཁྲེགས་པོ་དངོས་གནས་དྲང་གནས་འདི་ག་རང་ཡིན་ན་ཁྱོད་ཚོ་གི་བཤད་ཡ་འདི་བདེན་པ་ཡིན་ན་ཁོང་ཚོ་བཙན་འཛུལ་ཇག་པ་ཡིན་ན་ཁྱོད་ཚོ་དོན་ཚན་གཉིས་པ་ལ་འགྲོ་དགོས་རེད་བ། ཨ་མའི་བུ་དང་ཨ་ནི་ཨ་མའི་བུ་མོ་ཡིན་ན་ཨ་ནི་དོན་ཚན་གཉིས་པ་ལ་འགྲོ་དགོས་རེད་བ། འདི་མ་བྱེད་ཨ་ནི་རྐང་བཙུགས་ནས་རྐུབ་བཀྱག་སྒང་སླེབས་ཨ་ནི་འཁྲབ་སྟོན་འཁྲབ་ཀྱི་འདུག་བ། འདི་རྩ་བ་ཉིད་ནས་ད་ཏག་ཏག་བསྡད་ཡོད་མ་རེད། ཨ་ནི་ད་ཁྱེད་ཚོ་སུ་སུ་ཡིན་མེད་དེ་ད་ད་ལན་ཡང་བསྐྱར་ར་འཕྲོད་པ་བྱུང་ཡོད་རེད་ཞུ་ཡ་ཡིན། ད་ད་ལན་འདི་ལ་ཡིག་ཆ་ཨང་19་དང་20་ཚར་བ་དེ་དངོས་གནས་དྲང་གནས་ཀྱི་ད་ཚབས་ཆེན་པོ་ཅིག་སྒང་ལ་སླེབས་ཡོད། ད་མང་གཙོ་ཚང་མ་འདི་ལས་སླ་པོ་ལེན་ཡོད་མ་རེད། ད་འདི་འགྲིག་འགྲོ་གི་རེད། གོང་ས་མཆོག་བཞུགས་ཡོད་རེད། གལ་ཡོད་མ་རེད། སྤྱི་ཟླ་9་པ་ལ་འགྲིག་གི་རེད། འདི་དེ་འདྲས་མ་རེད། ད་ད་ལྟ་གི་ཁྲིམས་ཞིབ་པ་ཆེ་བ་མཆོག་ཨ་ནི་འཁྱུར་ཚར་རེད། ཨ་ནི་དེ་ནས་ཁྲིམས་ཞིབ་པ་ཆེ་གི་ལས་ཚབ་བཞུགས་ཡོད་རེད། ལས་ཚབ་འདི་ཕྱི་ཟླ་6་པ་ནང་ལ་འཁྱུར་གྱི་ཡོད་རེད། སོང་ཙང་ད་ལན་འདི་གོ་སྐབས་འདི་དམ་འཛིན་བྱས་ནས་དངོས་གནས་བྱས་ན་བཅའ་ཁྲིམས་བསྐྱར་བཅོས་གནང་དགོས་རེད་བ། འདི་མ་གནང་བ་འདི་དངོས་གནས་དྲང་གནས་ཀྱི་ད་ང་ཚོའི་མི་མང་གི་བློ་འཚབ་ཆེན་པོ་ཅིག་སྐྱེ་ཡས་ཀྱི་དུས་ཚོད་ལ་སླེབས་ཡོད་རེད། ད་འདུག་སེ་ཉན་བྱས་ཨ་ནི་གད་མོ་ཤོར་བྱས་ཨ་ནི་ད་འདི་འགྲིག་འགྲོ་གི་རེད། གོང་ས་མཆོག་བཞུགས་ཡོད་རེད། གལ་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ད་ང་ཚོ་འགྲིག་འགྲོ་གི་རེད། དེ་འདྲས་མ་རེད། ད་ང་ཚོའི་གི་མང་གཙོ་ཀ་བ་གསུམ་ནས་གཅིག་འདི་ལ་བཀག་རྡོ་འདི་ཚོ་གི་གྲོས་ཚོགས་ནང་གི་བཀག་རྡོ་དམིགས་བསལ་གྱི་ཆོས་བརྒྱུད་ཁག་ནས་ཕེབས་པའི་གི་སྤྱི་འཐུས་བདུན་ཅིག་འདུག་བཀག་རྡོ་འདི་ཚོ་གིས་ང་ཚོ་ལ་ད་མང་གཙོ་ཀ་བ་གསུམ་ནས་གཅིག་འདི་ལ་དོ་ཕོག་བཏང་གི་ཡོད་ད། འདུག་ཡེ་ལྷོད་ལྷོད་བྱས་ནས་དེ་ལས་སླ་པོ་བྱས་ནས་ལེན། གཞས་འདྲ་བོ་འཁྲབ། ཞབས་བྲོ་འདྲ་བོ་འཁྲབ། དེ་ཚོ་ལ་མགོ་འཁོར་གྱི་ཡོད་མ་རེད། ད་རྒྱ་ནག་དམར་གཞུང་གིས་ད་བོད་ལ་དེ་འདྲ་བྱེད་ཀྱི་འདུག་བོད་མི་ཚོ་ལ་གཞས་དེ་ཚོ་བཏང་ནས་ཕྱི་ལོགས་དེ་བ་ལ་གཞོན་སྐྱེས་དེ་ཚོ་ཆང་ཨ་རག་འཐུང་། ཨ་ནི་དེ་འདྲས་བུ་མོ་དེ་འདྲས་རྩ་ལ་འགྲོ། ཨ་ནི་དེ་འདྲས་གཞས་འཁྲབ་ས་དེ་འདྲས་ལ་མགོ་བསྐོར་ནས་ང་ཚོ་བོད་མི་ཚང་མ་འཕྲོ་བརླག་བཏང་གི་འདུག་ང་ཚོའི་གི་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚང་མ་གི་འདུག་གཞས་ཞབས་བྲོ་འཁྲབ། དེ་ནི་མ་ལ་ཡ་མ་གོ་ཡང་དེ་ན་ད་ ད་ད་ལྟ་གུ་ཡངས་ཡས་ཀྱི་དུས་ཚོད་མ་རེད། ད་དངོས་གནས་དྲང་གནས་གནད་འགག་ཆེན་པོ་ཅིག་སླེབས་ཡོད་རེད། ད་ལན་གྱི་ཡིག་ཆ་ཨང་19་དང་20་ཚར་བ་འདི་ང་ཚོ་སེམས་འཚབ་ཆེན་པོ་སྐྱེ་དགོས་རེད། ད་གལ་སྲིད་ང་ཚོ་བོད་མི་གངས་ཅན་པ་ཅིག་ཡིན་ན་གོང་ས་མཆོག་གི་བཀའ་དྲིན་དྲན་གྱི་ཡོད་ན། དངོས་གནས་ཁོ་རང་འདི་བྱས་ནས་ད་ད་ལན་ང་འདི་བརྙན་ཐུང་བརྒྱུད་ནས་ག་རེ་ཞུ་ཡ་ཡིན་ལ། ད་ལག་གཉིས་ཐལ་མོ་སྦྱར་ནས་སྐུ་མཁྱེན། ད་ལྟ་ད་དགེ་ལུགས་ཀྱི་བསྟན་དར་བླ་ཆེན་ཡོད་རེད་བ། ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཨ་ནི་དེས་གཙོས་པའི་གི་ད་མཁན་པོ་བླ་སྤྲུལ་ད་རྣམ་པ་ཚོ་དང་ཨ་ནི་ས་སྐྱ་ཨ་ནི་རྙིང་མ་ཨ་ནི་བཀའ་བརྒྱུད་ད་བོན་ད་ད་ལྟ་ད་ཚང་མ་ད་གང་ཅི་ཆོས་བརྒྱུད་ལྔ་གི་བསྟན་དར་བླ་ཆེན་གྱི་དངོས་གནས་དྲང་གནས་ད་ལན་འགན་བཞེས་ནས་ལྷན་རྒྱས་ཚོས་ཀྱི་ཆོས་བརྒྱུད་ཁག་ནས་ད་དགེ་འདུན་པ་རྣམས་ཀྱིས་ཡར་བདམས་གནང་ནས་རྐུབ་བཀྱག་སྒང་ལ་བཞག་གནང་བའི་གི་སྐུ་ཚབ་དེ་ཚོས་ཀྱི་ཉི་མ་10་རིང་ག་ལ་ག་རེ་འཁྲབ་སྟོན་བྱས་དོ། ལྷན་རྒྱས་ཚོ་དང་པོ་སྔོན་ལ་གཟིགས་རོགས་གནང་ཞུ་གི་ཡོད། ད་དང་པོ་ཡག་པོ་བྱས་ནས་གཟིགས་བྱས་ཉི་མ་10་དེ་གཟིགས་རོགས་གནང་། ཉི་མ་10་ཆ་ཚང་གཟིགས་རོགས་གནང་། མགོ་ནས་གཞུག་བར་དུ་གཟིགས་རོགས་གནང་། གཏུབ་གཏུབ་བྱས་མ་གཟིགས་པ་བྱས། ལྷན་རྒྱས་ཚོ་གིས་གཟིགས་ནས་ལྷན་རྒྱས་ཚོ་གི་སྐུ་ཚབ་བཏང་གནང་བ་དེ་ཚོ་གིས་ག་རེ་གནང་གི་འདུག་ཕ་གིའི་ནང་ལོགས་ལ་རྐང་བཙུགས་ནས་སྤྱི་ཚོགས་ལ་དཀྲུག་དཀྲུག་དང་རྐང་བཙུགས་ནས་གོང་ས་མཆོག་གིས་མར་གསོལ་རས་གནང་བའི་གི་མང་གཙོ་ཀ་བ་གསུམ་ལྡན་ཅན་འདི་ད་ཁོང་ཚོས་ཀྱི་གཏོར་བཤིག་བཏང་ཡས་ཀྱི་འདུན་པ་འདི་ག་རང་ཡོད་རེད། ད་འདི་བྱས་ནས་ད་ལག་གཉིས་ཐལ་མོ་སྦྱར་ནས་ཆོས་བརྒྱུད་ཁག་ལྔ་གི་ཨ་ནི་བསྟན་དར་བླ་ཆེན་རྣམས་ལ་ད་ཤབ་ཆུ་ཅིག་བརྒྱབ་གནང་རོགས་གནང་། རྣམ་པ་ཚོས་ཀྱི་སྤྱི་འཐུས་བཏང་གནང་རྒྱུ་ཅིག་འདུག་ཨ། འདི་ང་ཚོའི་མི་མང་གིས་བདམས་ནས་ཡར་བཏང་རྒྱུ་མ་རེད། ད་རྣམ་པ་ཚོས་ཀྱི་དགེ་འདུན་པ་གིས་ཡར་བདམས་ནས་བཏང་གནང་རྒྱུ་རེད། ད་འོ་འདི་བྱས་ནས་རྣམ་པ་ཚོས་ཀྱི་ད་ཁོ་ཚོ་ལ་དུས་ལ་སླེབས་འདུག་ད་རྣམ་པ་ཚོ་འདུག་ཞུ་ན་འགྲིག་གི་མ་རེད། ད་ཤ་ཚ་ན་གོང་ས་མཆོག་ལ་ཤ་ཚ་དགོས་རེད། སྙིང་རྗེ་ན་གོང་ས་མཆོག་ལ་སྙིང་རྗེ་དགོས་རེད། ད་ལྟ་བར་དུ་གོང་ས་མཆོག་གིས་སྐུ་ལས་བསྐྱོན་ཡོད་རེད། ད་འདི་ལ་དབུ་འོག་དཔུང་སྡེ་ཞུ་ཡས་ཀྱི་རྣམ་པ་ཚོས་ཀྱི་དུས་ལ་བབ་འདུག་མ་གཞི་ད་ཁོ་ཚོས་ཀྱི་ད་ལན་གྱི་གྲོས་ཚོགས་ཀྱི་ཚོགས་ཐེངས་ལྔ་པ་འདི་ནང་ལོགས་ལ་ཁོ་ཚོས་ཀྱི་འཁྲབ་སྟོན་ཡོད་ན་མེད་ན་ཆ་ཚང་སྟོན་བཞག་ཡོད་རེད། ད་རྡོག་རྒྱག་འདི་ནང་གི་ཟུང་འདི་ཚང་མ་མར་བཏོན་ཡོད་རེད། རྣམ་པ་ཚོས་ཀྱི་འདི་གཟིགས་ནས་ནི་ཁོ་ཚོ་ལ་ཤབ་ཆུ་ཅིག་བརྒྱབ་ནས་ད་སྤྱི་ཟླ་དགུ་པ་ལ་ཁོ་ཚོས་ཀྱི་ཏག་ཏག་བྱས་ན་བྱས་པ་རེད། དེ་མིན་ལྷན་རྒྱས་ཚོས་ཀྱི་ཚོགས་ཆེན་བསྐོངས་ནས་ཁོ་ཚོ་མར་ཕུད་དགོས་ཡོད་ན་རེད། ག་རེ་བྱེད་དགོས་ཡོད་ན་འདི་མ་བྱས་པ་ཡིན་ན་འདུག་ཞུགས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་རྣམ་པ་ཚོས་ཀྱི་ད་གོང་ས་མཆོག་ལ་ད་གུས་བཀུར་དང་དད་པ་དང་དམ་ཚིག་དང་བརྟན་བཞུགས་ཕུལ་བ་དེ་ཚོ་ཨ་ནི་ཏག་ཏག་ཅིག་ང་ཚོའི་མི་སྐྱ་ང་མི་སྐྱ་དཀྱུས་མ་ཅིག་ཡིན་པའི་ཐོག་ནས་ཨ་ནི་འདི་ཏག་ཏག་ཅིག་བདེ་བ་མཐོང་གི་མི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཆོས་བརྒྱུད་ཁག་ནས་ཕེབས་པའི་གི་ད་ལྟ་འདི་འདུག་ཨ། སློབ་དཔོན་ཐུབ་བསྟན་རྒྱལ་མཚན། འོ་ད་འདི་ས་སྐྱ་ནས་ཕེབས་པ་འདི་ཨ་ནི་རྣམ་པ་ཚོས་གཟིགས་རོགས་གནང་། ག་རེ་གནང་ཤག་བཀའ་མོལ་ག་རེ་གནང་གི་འདུག་ག་འདྲས་རེད་ཤག་མར་ཕེབས་ནས་ཨ་ནི་ད་ང་ཚོས་ཀྱི་འོས་ཤོག་བླུགས་ནས་ཡར་བཏང་ཡོད་ལབ་ནས་ཕར་བསུ་མ་མ་བྱེད་པ་བྱས་སྐད་ཆ་ག་རེ་བཤད་འདུག་ཕན་ཐོགས་ཡ་ག་རེ་འདུག་དངོས་གནས་དྲང་གནས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་གཙོས་པའི་གི་ཨ་ནི་ས་སྐྱ་གི་ད་ལྟ་བར་དུ་ང་ཚོ་གཞིས་ཆགས་ལ་ཡིན་ན་ས་སྐྱ་དགོན་པ་གི་དེ་འདྲས་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡོད་རེད། དངོས་གནས་དྲང་གནས་ཀྱི་མི་མང་གི་རྩེ་གཅིག་ཏུ་དད་པ་ཡོད་རེད། ད་འདི་བྱས་ནས་ད་ཁྱེད་རང་ཚོས་ཀྱི་བདམས་གནང་བའི་གི་ས་སྐྱ་གི་འཐུས་མི་སློབ་དཔོན་ཐུབ་བསྟན་རྒྱལ་མཚན་འདུག་བ། ཁོ་རང་གི་བཀའ་མོལ་ག་རེ་གནང་འདུག་སྐད་ཆ་ག་རེ་བཤད་འདུག་ཨ་ནི་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། འོ་ད་ཁོ་རང་ད་གཟུགས་མཐོང་རླུང་འཕྲིན་ནས་མར་ཨེ་འདྲས་མ་བཅོམ་མ་བཅོམ་ཟེར་རེད་ཤག་ལྷན་རྒྱས་ཚོ་གིས་འདི་རང་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཤབ་ཆུ་རྒྱག་དགོས་འདུག་མ་གཞི་ད་ང་ཚོས་ཀྱི་སྒུག་ཐུབ་ས་མ་རེད་ད། འོ་འདི་ཞུ་ཡ་ཡིན། དེ་ནས་ད་ད་ལྟ་བསྡད་འདུག་བ། དགེ་ལུགས་ཀྱི་སྤྱི་འཐུས་གཉིས་འདུག་བ། ཨ་འབྲུག་ཚེ་བརྟན། ཨ་ནི་གོ་བོ་ཕན་བདེ། འོ་ད་དགེ་ལུགས་ཀྱི་བསྟན་དར་བླ་ཆེན་རྣམས་ཀྱིས་དགའ་ལྡན་ཁྲི་རིན་པོ་ཆེ་གཙོས་པའི་གི་ཨ་ནི་མཁན་བླ་སྤྲུལ་རྣམ་པ་ཚོས་ཀྱིས་གཟིགས་ནས་ཁོ་རང་གཉིས་ཀྱིས་ཉི་མ་10་རིང་ག་ལ་ག་རེ་གནང་འདུག་ཨ་འབྲུག་ཚེ་བརྟན་ལྟ་བུ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་མིའི་སྒྲིག་འཛུགས་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཚོར་དགོས་པ་དང་གོང་ས་མཆོག་ལ་བཀའ་དྲིན་ཆེན་པོ་ཚོར་དགོས་པ་ཅིག་ང་རེད་བསམ་གྱི་འདུག་ག་ཅི་ལབ་ན་སྔོན་མ་ཁོ་རང་དང་པོ་གལ་སྐུ་ཅིག་མ་རེད་ད། ད་དགེ་འདུན་པ་དཀྱུས་མ་རེད། ད་ཕྱིས་སུ་དགེ་བཤེས་ལྷ་རམས་པ་ཐོན་རོགས། ཁོ་རང་འོས་བསྡུ་གི་ཚོགས་ཆུང་ནང་ལོགས་ལ་ཚོགས་མི་རེད་ཤག་དེ་དུས་ཁོ་རང་གལ་སྐུ་ཅིག་ཉམས་མྱོང་མི་འདུག་གང་མཁྱེན་གྱི་མི་འདུག་ད་དེ་ནས་ཕྱིན་ཨ་ནི་ཁོ་རང་ཡར་ཡར་ཡར་འགྲོ་ནས་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ནང་སླེབས་ནས་ད་དངོས་གནས་དྲང་གནས་ཀྱི་ཉམས་མྱོང་བསགས་ཡ་དེ་ཚོ་དེ་ནས་བོད་མིའི་སྒྲིག་འཛུགས་གོང་ས་མཆོག་གིས་མར་གསོལ་རས་གནང་བཞག་པའི་གི་བོད་མིའི་སྒྲིག་འཛུགས་དེ་ནས་ནི་ཁོ་རང་གི་ཉམས་མྱོང་བྱས་ནས་ད་ད་ལྟ་བར་དུ་ད་རྐུབ་བཀྱག་སྒང་ལ་བཞུགས་ནས་ད་ལོ་མང་པོ་འགྲོ་གི་ཡོད་རེད་བ། འདི་སྒང་ལ་དམིགས་བསལ་གྱི་མང་ཚོགས་ཀྱིས་ཁོ་རང་ལ་རྒྱབ་སྐྱོར་གནང་ཡ་དེ་ཁོ་རང་གི་སྤུན་འགྲོ་གི་འདུག་བ། བོད་ནང་ལ་ད་ལྟ་ཆབ་སྲིད་ཀྱི་བཙོན་པ་ད་ལྟ་རུང་རྒྱས་ཨ་གྲགས་ཡོད་བ། འདི་གི་མིང་ཐོག་ནས་མི་མང་དང་དགེ་འདུན་པ་དང་ཚང་མས་ཀྱི་རྒྱབ་སྐྱོར་གནང་ཡོད་རེད་ད། ད་ད་ལྟ་ཨ་འབྲུག་ཚེ་བརྟན་གྱིས་རུང་རྒྱས་ཨ་གྲགས་ཁོང་གི་ཞབས་འདྲེན་གྱི་འདུག་ཞབས་འདེགས་ཞུ་གི་འདུག་འདི་དགེ་བཤེས་ལྷ་རམས་པ་ཐོན་རོགས། འདི་བྱས་ནས་ལྟ་དགོས་རེད། འོ་འདི་བྱས་ནས་ཨ་འབྲུག་ཚེ་བརྟན་ཁོ་རང་ཡིན་ན་ད་བསམ་བློ་ཡག་པོ་བཏང་ནས་སོ་སོའི་གི་དགེ་ལུགས་ཀྱི་ལ་བསྟན་པའི་གི་ཞབས་ཕྱི་ཞུ་གི་འདུག་ཞབས་འདྲེན་གྱི་འདུག་འོ་འདི་ད་མཁྱེན་དགོས་འདུག་ཟེར། འདི་ད་ལྟ་དགེ་ལུགས་ཀྱི་ད་འགོ་མང་འགོ་ལས་ཡོངས་ལ་ཞུ་ཡ་ཡིན། ཨ་ནི་དེ་ནས་གོ་བོ་ཕན་བདེ། ད་གོ་བོ་ཕན་བདེ་ད་འདི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ནས་ད་གང་ཅི་བཀའ་མོལ་གནང་མཁན་ནང་ནས་ད་དངོས་གནས་དྲང་གནས་བཟང་སྤྱོད་ལས་བརྒལ་བའི་གི་ཨ་ནི་ད་དགེ་བཤེས་ལྷ་རམས་པ་གི་བཟང་སྤྱོད་ལས་བརྒལ་བའི་གི་བཀའ་མོལ་གནང་གི་འདུག་ཨ། དེ་དང་དེ་མཚུངས་ད་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཟུར་པ་དང་ཨ་ནི་ད་ལྟའི་གི་སྲིད་སྐྱོང་དང་བཀའ་བློན་དང་རྣམ་པ་ཚང་མ་ལ་ཨ་ནི་མ་ཉེས་ཁ་གཡོག་ འདུག་བྱེད་ཀྱི་འདུག་བ། དེ་ཚོ་ཚང་མ་དགེ་བཤེས་ལྷ་རམས་པ་གི་ཨ་ནི་བཟང་སྤྱོད་དང་མཐུན་པ་ཅིག་རེད་པས། འོ་དེ་ཕྱིན་ནས་ད་དགེ་ལུགས་ཀྱི་ད་ལྟའི་གི་འགོ་ལས་ཡོངས་དང་ཨ་ནི་དགེ་འདུན་པ་རྣམ་པ་ཁྱེད་རང་ཚོས་ཀྱི་ད་དགེ་ལུགས་ཀྱི་སྤྱི་འཐུས་གཉིས་བདམས་ནས་ཡར་བཏང་བཞག་པ་གཉིས་དེ་གིས་ཉི་མ་10་རིང་ག་ལ་འཁྲབ་སྟོན་ག་རེ་བྱེད་འདུག་བཀག་རྡོ་ག་རེ་བྱེད་འདུག་མང་གཙོ་ཀ་བ་གསུམ་ལ་ག་ཚོད་ཀྱིས་ནི་ཁོང་ཚོས་ཀྱི་ད་བཀག་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ཨ་ནི་བཟང་སྤྱོད་ལས་འགལ་བའི་གི་ཨ་ནི་ག་རེ་གནང་འདུག་འདི་ཡག་པོ་བྱས་ནས་གཟིགས་དགོས་འདུག་འོ་དེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་འདི་འདུག་རྙིང་མ་ནས་རྙིང་མ་ཆོས་བརྒྱུད་ནས་ཕེབས་པའི་གི་མཁན་པོ་འཇམ་དཔལ་བསྟན་འཛིན། འོ་ད་སྐུ་ཞབས་འདི་ལ་ནི་ཁྱོན་ནས་ཁོ་ར་ལྟ་སོ་མི་འདུག་མཁན་པོ་འཇམ་དཔལ་བསྟན་འཛིན་ཁ་སང་རྡ་རམ་ས་ལ་ལ་མཇལ་སོང་ཨ། གཟན་དེ་ཚོ་ཨེ་འདྲ་བཏུམ་ནས་དེ་རྒྱ་གར་གྱི་ཚིག་ཅིག་འདུག་ཨ། དེ་འདྲས་ག་ལབ་ཀྱི་རེད་ད་འདི། འདི་ནང་བཞིན་བཏུམ་ནས་འགྲོ་དེ་ཤར་བ། དེ་དུས་ག་ནི་ད་སྐད་ཆ་བཀའ་མོལ་སྐད་ཆ་ཡུན་རིང་པོ་བཤད་བྱུང་མ་ཟད་ད་མཁན་པོ་འཇམ་དཔལ་བསྟན་འཛིན་ད་ཁོ་རང་རྙིང་མ་ཆོས་བརྒྱུད་ནས་ཕེབས་སྐྱོར་བ། རྙིང་མ་གི་དངོས་གནས་དྲང་གནས་ཀྱི་ད་བླ་ཆེན་རྣམས་དང་ཨ་ནི་ད་དེ་འགོ་ལས་ཡོངས་ལ་ལག་གཉིས་ཐལ་མོ་སྦྱར་ནས་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་ད་ལན་གྱི་གྲོས་ཚོགས་ནང་ལོགས་ལ་ག་རེ་གནང་འདུག་ཁ་ནས་ག་རེ་སྐད་ཆ་བཤད་འདུག་ཡག་པོ་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན་པ། དགོས་པའི་དབང་གིས་སྟག་ཞི་བ་ལ་ཕྱག་འཚལ་བ་ཡིན། དགོས་པའི་དབང་གིས་ངེད་ཀྱིས་ཕྱག་འཚལ་ལོ་ལབ་ནས་རྐུབ་བཀྱག་འདི་ལེན་པ་ཡིན་ལབ་ཡོད་རེད་ད། འདི་ཕྱིན་ནས་མཁན་པོ་འཇམ་དཔལ་བསྟན་འཛིན་ཡིན་ན་དངོས་གནས་དྲང་གནས་ཀྱི་ཁ་ཀྱོག་ཀྱོག་ཆགས་དགོས་རེད་ད། འདི་དོན་དུ་ག་ནི་དངོས་གནས་དྲང་གནས་ད་ང་ཚིག་སྡུག་ཅག་བེད་སྤྱོད་བྱེད་ཡ་མེད་ད་ར་བ། བྱེད་ཡ་ཡོད་མ་རེད་ལབ་ནས་རྒན་པ་ཚོས་ཀྱི་བསླབ་བྱ་རྒྱག་གི་འདུག་ར། ཡིན་ནས་དགོངས་དག་ཁོ་རང་གིས་འདི་འདྲས་ལབ་ཡོད་ན་ང་འདི་ལབ་མ་ཐུབ་པ་ཅིག་གལ་དགོས་ཀྱི་མི་འདུག་ཁོ་རང་གིས་ད་འདོད་ད་རིང་བསྐྱར་དུ་གྲོས་ཚོགས་ནང་ལོགས་ལབ་ཡོད་རེད་ད། དེ་སྔ་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་ནང་ལོགས་ལ་ཡིག་ཆ་ཨང་39་པ་འདི་དགོས་པའི་དབང་གིས་སྟག་ཞི་བ་ལ་ཕྱག་འཚལ་བ་ཡིན་ལབ་ཡོད་རེད། ད་དགོས་པའི་དབང་གིས་སྟག་ཞི་བ་ལ་ཕྱག་འཚལ་བ་ཡང་བསྐྱར་ལབ་ཡོད་རེད། ཨ་ནི་ཡང་བསྐྱར་ལབ་པ་དེ་ག་རེ་སྟོན་དགོས་རེད་ལབ་ད། ཡང་མི་མང་ཚོ་ག་རེ་བྱས་ཡོད་ན་བྱིས། ངས་ལབ་བཞག་ཡོད། ངས་དེ་དུས་ལབ་ཡིན། གོང་ས་མཆོག་ལ་ཕྱག་འཚལ་བ་དེ་ང་རང་གི་དགོས་པའི་དབང་གིས་ནི་ངས་ཕྱག་འཚལ་བ་ཡིན་མ་གཞི་དོན་སྙིང་པོ་སེམས་ནང་ལོགས་ནས་ཡིད་ཆེས་མེད་དད་པ་མེད་ལབ་ཡོད་རེད་ད། འོ་དེ་ཕྱིན་ད་རྙིང་མ་གི་འགོ་ལས་ཡོངས་ནས་ཡག་པོ་བྱས་ནས་གཟིགས་དགོས་འདུག་ད་མཁན་པོ་འཇམ་དཔལ་བསྟན་འཛིན་འདི་དངོས་གནས་དྲང་གནས་ཀྱི་ད་བཀག་རྡོ་ནང་ནས་ཉེན་ཁ་ཆེ་ཤོས། ཨ་ནི་ཁ་ལ་དམ་འཛིན་མེད་སྐྱོ། མཁན་པོའི་གི་ད་རྦད་དེ་ཁོ་རང་བཟང་སྤྱོད་ཁོ་རང་མི་འདུག་འདི་དགེ་འདུན་པ་ཁོ་རང་མ་རེད་ཤག་འདི་ཕྱིན་ནས་ཨ་ནི་འདི་སྒང་ལ་གི་ད་ད་ལྟ་ཨ་འབྲུག་ཚེ་བརྟན་གྱིས་ད་དཔལ་ལྡན་སྲིད་སྐྱོང་གི་བཀའ་སློབ་ནས་ཨ་ནི་ད་མི་མང་ནང་ལོགས་ལ་དགེ་འདུན་པ་ལ་ཁ་བཏང་གི་ཡོད་རེད་ལབ་ནས་དཔལ་ལྡན་སྲིད་སྐྱོང་གི་བཀའ་སློབ་ཉན་དགོས་ཡ་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་ག་རེ་གནང་གི་ཡོད་དེ་མི་མང་གིས་ཉན་དགོས་ཡ་མི་འདུག་ད་ལྟ་ག་རེ་འདུག་ལབ་ད། གྲོས་ཚོགས་ནང་ལོགས་ཁ་ཅིག་ག་རེ་གནང་གི་ཡོད་མེད་དེ་མེ་ལོང་ནང་བཞིན་ཁྲ་ལྷམ་མེ་འདུག་ཨ། དཔལ་ལྡན་སྲིད་སྐྱོང་མཆོག་ལ་མ་ཉེས་ཁ་གཡོག་བྱེད་དགོས་མ་རེད། མི་མང་གིས་མཐོང་གི་ཡོད་རེད་ཁྱེད་རང་ཚོ་གི་བྱ་སྤྱོད་འདི། འོ་འདི་ཕྱིན་ནས་ཨ་འབྲུག་ཚེ་བརྟན་ཁྱེད་རང་གིས་ལབ་ཀྱི་འདུག་ཨ། ང་ཚོའི་མི་མང་གིས་དགེ་འདུན་པ་ལ་ཁ་བཏང་གི་འདུག་ད་ལྟ་སུད་སི་ནས་སྙིང་རྗེ་ན་གཞོན་བུ་མོ་འདི་ཚོས་ཀྱི་གཏམ་བརྗོད་ཅིག་བཟོས་འདུག་ཨ། ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ཡ་ཡིན་པ། འདི་ག་རེ་བྱས་ནས་བཟོས་རེད་ལབ་ན་གྲོས་ཚོགས་ནང་གི་སངས་རྒྱས་ན་བཟའ་ཆོས་སྡེ་བའི་གི་ཨ་ནི་དགེ་འདུན་པ་རྣམས་ཀྱི་བྱ་སྤྱོད་ལ་ལྟ་ནས་ཨ་ནི་ཁོང་ཚོ་འདི་བཟོས་རེད། འདི་མ་གཞི་དགེ་འདུན་པ་བྱིངས་ལ་སུས་ཁ་བཏང་གི་འདུག་དགེ་འདུན་པ་བྱིངས་ལ་སུས་ཀྱིས་སྐུར་འདེབས་ཞུ་གི་འདུག་དགེ་འདུན་པ་བྱིངས་དང་བསྟན་དར་བླ་ཆེན་ལ་སུས་ཀྱིས་གུས་བཀུར་ཞུ་གི་མི་འདུག་ང་ཚོའི་མི་སྐྱ་ཡོངས་རྫོགས་ངས་བརྙན་ཐུང་དང་པོ་ནས་ཞུས་པ་ཡིན། ང་ཚོའི་དགེ་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་བོད་ཆ་ཚང་ལ་དད་པ། ཆ་ཚང་ལ་ནང་ལ་ཞབས་བརྟན་གདན་འདྲེན་ཞུ་ཡ། ཆ་ཚང་དགོན་པ་མཇལ་ཡ། ང་ཚོ་མ་ཆད་མ་ལུས་པ་ཚང་མ་བྱེད་དགོས། ང་ཚོ་བོད་ནས་བོན་གྱི་ཆོས་དར་ནས་ད་ལྟ་བར་དུ་དེ་ནས་ད་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ང་ཚོ་ཚང་མ་བྱེད་དགོས་རེད་ད། འདི་ཕྱིན་ནས་ཨ་འབྲུག་ཚེ་བརྟན་ཁྱེད་རང་གི་ཁ་ལ་བདག་པོ་ཡག་པོ་རྒྱག་དགོས་འདུག་ད་ང་ཚོའི་མི་མང་གིས་དགེ་འདུན་པ་བྱིངས་ལ་ཁ་བཏང་གི་ཡོད་མ་རེད་ད། ཁྱེད་རང་གི་མི་མང་མགོ་རྨོངས་བཅུག་རྒྱུ་ཡོད་མ་རེད་ད། ཁྱེད་རང་གི་ཁ་ནས་བོད་ཀྱི་ཆབ་སྲིད་པ་དང་བོད་ཀྱི་ཆབ་སྲིད་བཙོན་ཟུར་དང་བོད་གཞིས་ལུས་མི་མང་གི་ཁ་དེ་ཚོ་དང་པོ་ཉིད་ནས་ཡག་པོ་ཕྱིན་ཁྱེར་ཡོང་། ཨ་ནི་དེ་ནས་གོང་ས་མཆོག་གི་མཚན་དེ་མར་ཁྱེར་ཡོང་། མཐའ་མའི་ཐབས་ཤུགས་དེ་ལ་ཁྱེད་རང་ལ་ཁ་བཏང་རྒྱུ། ཁྱེད་དང་ཁྱེད་རང་འདྲ་བོ་དེ་ཚོ་གྲོས་ཚོགས་ནང་ལ་ཁ་བཏང་རྒྱུ་དེ་ཚོ་ཨ་ནི་གཞི་ནས་མི་མང་གིས་འགྲིག་གི་མི་འདུག་ལབ་ཀྱི་འདུག་ཨ། འོ་དེ་བཞིན་ད་རྣམ་པ་ལྷན་རྒྱས་ཚོ་དགེ་བཤེས་ལྷ་རམས་པ་མཁན་པོ་སློབ་དཔོན་གྱི་མིང་ཁོ་རང་དྲི་མ་ཙམ་ཡང་མི་འདུག་ཞུ་ཡ་ཡིན་པ། ང་ཚོས་ཀྱི་དགེ་འདུན་པ་བྱིངས་ལ་ཁ་བཏང་གི་མེད་ད། དངོས་གནས་དྲང་གནས་ད་ལྟ་འབོད་སྐུལ་ཞུ་གི་ཡོད་ད། ལག་གཉིས་ཐལ་མོ་སྦྱར་ནས་ད་དུས་ཚོད་ལ་སླེབས་འདུག་ད། ད་ཤབ་ཆུ་རྒྱབ་རན་འདུག་ད། ད་གོང་ས་མཆོག་གཅིག་པུ་གཅིག་ད་ལྟ་བར་དུ་སྐུ་ལས་དེ་འདྲས་བསྐྱོན་ནས་ད་འགོ་ལས་ཡོངས་ཏེ་ཆོས་བརྒྱུད་ཁག་གི་བསྟན་དར་བླ་ཆེན་དང་འགོ་ལས་ཡོངས་ཚོ་ད་འདོད་འདུག་ཞུ་ཡ་ཡིན་པས། ང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་དངོས་གནས་བཀའ་སློབ་མང་པོ་བྱས་སོང་། དངོས་གནས་ཆིག་སྒྲིལ་བྱེད་དགོས་རེད། བོད་མིའི་སྒྲིག་འཛུགས་འདི་སྐྱོབ་དགོས་རེད་ལབ་ནས་མང་པོ་བཀའ་སློབ་བྱས་སོང་། ས་སྐྱ་གོང་མ་རིན་པོ་ཆེ་དུས་རྣམ་པ་ཀུན་ཏུ་གསུང་གི་འདུག་གོང་ས་མཆོག་ངའི་རྩ་བའི་བླ་མ་ཡིན། གོང་ས་མཆོག་གི་བཀའ་དགོངས་སྒྲུབ་དགོས་རེད་ད་གསུང་གི་འདུག་ད་འདོད་ཡིན་ན་ད་བསྐྱར་དུ་སྐད་བཏང་ནས་སོ་སོའི་གི་འཐུས་མི་དེ་ནང་ལ་སྐད་བཏང་ནས་ཤབ་ཆུ་བརྒྱབ་ནས་ད་ཁོ་ཚོས་དེ་ཏག་ཏག་ཅིག་མ་བཟོས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཉེན་ཁ་ཆེན་པོ་ཅིག་ལ་ལྷག་འདུག་ཞུ་ཡ་ཡིན། ད་འདི་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཡིན་ད། འདི་ཡང་ཁ་བཏང་བ་མེད་ད། དགེ་འདུན་པ་བྱིངས་ལ། སྐབས་17་པའི་གི་གྲོས་ཚོགས་ནང་ལོགས་ལ་སླེབས་པའི་གི་ཆོས་བརྒྱུད་ཁག་ནས་ཕེབས་པའི་སྤྱི་འཐུས་བདུན་འདུག་ད་ངས་ཚང་མ་ཞུ་གི་མེད་ད། དགེ་བཤེས་ཨ་ཀྲོང་རིན་ཆེན་ཡིན་ན་ད་ལན་ཡག་པོ་དཔེ་གནང་སོང་། དེ་ད་རྒན་བསྟན་པ་ཡར་འཕེལ་ཡིན་ན་ད་ལན་དཔེ་ཡག་པོ་གནང་སོང་། སྨོན་ལམ་མཐར་ཕྱིན་ཡིན་ན་དཔེ་ཡག་པོ་གནང་སོང་། ཡིན་ན་དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་ད་ལྟ་ང་ཚོའི་གི་སྲི་ཞུ་བ་ཟུར་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་མཆོག་ལ་ཟུར་ཟ་ཅིག་བྱས་སོང་ཨ། དེ་འདྲས་གནང་རྒྱུ་ཡོད་མ་རེད། དངོས་གནས་དྲང་གནས་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཡིན་ན་ང་ཚོའི་གི་མིག་དཔེ་ལྟ་ས་ཡོད་པ། དངོས་གནས་དྲང་གནས་ཕྱག་ལས་ཡག་ཐག་ཆོད་གནང་གི་ཡོད་རེད། དེ་ཚོ་ལ་མ་ཉེས་ཁ་གཡོག་བྱེད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ད། དེ་ལས་ལྷག་པའི་གི་ད་སྤྱི་འཐུས་རྣམ་པ་ཚོས་འདུག་དེ་ཚོ་ད་སྐུ་མཁྱེན་གོ་ལའི་ཡོངས་ཀྱི་ཕ་སྐད་བཏང་ནས་ཤབ་ཆུ་རྒྱག་ནས་ཏག་ཏག་ཅིག་མ་བཟོས་པ་ཡིན་ན་ཨ་ནི་ད་ཞུ་ནས་ཨ་ནི་ང་ཚོའི་མང་ཚོགས་ནས་ནི་ད་དཀའ་ལས་ཁག་པོ་ཅིག་མ་ཆགས་སྔོན་ལ་ཨ་ནི་སྐུ་མཁྱེན་ཤབ་ཆུ་རྒྱབ་རོགས་གནང་ཟེར་ནས་འདི་ཞུ་ཡ་ཡིན་པ། ཨ་ནི་དེ་ནས་ད་ང་ཚོའི་གི་ཡིག་ཆ་ཨང་19་དང་20་དེ་ཚོ་ཚར་ཚར་བ་རེད། ཡིན་ནའི་གི་ད་ད་ལྟ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་ཅིག་བཙུགས་ཡོད་རེད་བ། འདི་བྱས་ནས་ད་མང་ཚོགས་ངོས་ནས་ང་རང་ངོས་ནས་ག་རེ་མཐོང་གི་འདུག་ལ་ད་ལམ་ཀ་ད་ང་སེམས་པ་ད་དཔེ་སྐྱོ་ས་འདི་ཉིན་མོ་དེ་ལ་དངོས་གནས་དྲང་གནས་ཀྱི་ཧ་ཅང་སེམས་པ་སྐྱོ་ནས་མང་པོ་ངུ་ཡིན་པ། ཞུ་ནས་ཕྱག་ལས་རྒྱག་ནས་སླེབས་ཀྱི་འདུག་ང་ལ་ཁྱེད་རང་ངུ་འདུག་ལབ་ནི། ད་ཁྱེད་རང་ངུས་ཤི་ལབ་ཀྱི་འདུག་ང་ལ་ང་མི་རེད་ར་བ། ང་ལ་ཚོར་བ་ཡོད་རེད། དགའ་ན་ང་གད་མོ་བགད་ཤེས་ཀྱི་ཡོད། ང་སེམས་པ་སྐྱོ་ན་ངུ་ཤེས་ཀྱི་ཡོད། འདི་བྱས་ནས་ང་ངུ་བ་ལ་ངོ་ཚ་གི་མི་འདུག་ད་ངས་ངུ་བ་ཡིན། ག་རེ་བྱས་ན་ང་སེམས་པ་ཞུ་སྐྱོ་སོང་གི་རེ་བ་ཞུ་རྒྱག་ཡིན་པ། ད་ལན་གོ་སྐབས་རྩ་ཆེན་པོ་རག་ཤག་ཡིག་ཆ་ཨང་19་དང་20་ལ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་45་གི་ཕྱོགས་སུ་མ་ལྷུང་བའི་གི་རྒྱབ་སྐྱོར་གནང་གི་རེད་བསམ་སོང་། ཨ་ནི་གནང་མ་སོང་། དམིགས་བསལ་གྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་ད་ལན་གྱི་ཚོགས་ཐེངས་ལྔ་པའི་གི་བཞེངས་ཕྱོགས་འདི་ལ་ལྟ་རུ་ཧ་ཅང་གི་འགྱོད་པ་དང་དངོས་གནས་དྲང་གནས་དེ་འདྲའི་ལྟ་བུ་གི་ཨ་ནི་སྤྱི་འཐུས་དེ་འདྲ་ང་ཚོ་ལ་ག་འདྲས་བྱས་ནས་ཨ་ནི་འོས་པ་འཚམས་པ་བོད་མི་ཡོངས་ལ་ང་ཚོ་བོད་པ་བསོད་ནམས་ཅན་ཡིན་ལབ་ཀྱི་ཡོད་ར་ཡང་། དེ་འདྲའི་ལྟ་བུ་གི་ཨ་ནི་འཐུས་མི་ད་ང་ཚོ་ལ་འོས་པ་མི་འདུག་འཚམས་པ་མི་འདུག་བསམ་གྱི་འདུག་ཨ་ནི་ཚོགས་གཙོ་མཆོག་གི་གནང་སྟངས་ཡིན་ན་གི་ད་ལན་ད་ཡར་རྒྱས་ད་འགྲོ་འདུག་སྟེ་ཡིན་ནའི་ད་འདོད་སྐབས་རེ་སྐབས་རེ་རོ་ཡ་དེ་འདྲས་ཅིག་གནང་ཆོག་ཨ་དེ་འདྲས་ཅིག་གནང་ཆོག་ཨ་བསམ་གྱི་འདུག་ད་དངོས་གནས་དྲང་གནས་ཀྱི་འདི་ཕྱིན་ནི་ད་ད་ལྟ་ང་ཚོ་གི་ག་རེ་ང་རང་ངོས་ནས་ག་རེ་མཐོང་གི་འདུག་ལབ་ན་ད་ཛ་དྲག་ད་སླེབས་ཚར་རེད་དེ་ཡིན་ནའི་གི་ད་རིང་ག་རེ་མཐོང་གི་འདུག་ལབ་ད་གལ་སྲིད་ད་ང་ཚོའི་གི་བསྟན་དར་བླ་ཆེན་རྣམས་ཀྱིས་ཁོང་རྣམ་པ་ཚོ་ལ་དངོས་གནས་དྲང་གནས་གོ་སྐོན་སློབ་གསོ་ཏག་ཏག་ཅིག་བསྐྱོན་ན་ཨ་ནི་ང་ཚོའི་གི་ད་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཅིག་བསྐོ་ཡ་གི་ཐག་གཅོད་བྱས་ཡོད་རེད་བ། ཨ་ནི་ཛ་དྲག་གི་ད་ད་ལྟ་དཀའ་ངལ་གཉིས་དེའི་ཐོག་ལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་གི་འཐུས་མི་རྣམས་ཀྱི་ཛ་དྲག་དཀའ་ངལ་གཉིས་བརྗོད་ར། དཀའ་ངལ་གཅིག་དེ་ག་རེ་རེད། ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་གནང་ཡ་གི་བཅའ་ཁྲིམས་བསྐྱར་བཅོས། ཨ་ནི་དམ་འབུལ་ཞུ་ས་གི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་དེ་ཛ་དྲག་གི་ཐོག་ནས་གནང་ནས་ཨ་ནི་ད་ལྟ་ཟླ་བ་9་པའི་ད་ཡོང་རྒྱུ་གི་ཟླ་བ་9་པའི་གི་ནང་ལོགས་ལ་ཨ་ནི་ཚོགས་འདུའི་སྒང་ལ་ཨ་ནི་ཉི་མ་དང་པོ་ཉིན་མོ་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་གི་འདུ་བསྣམས་ཕེབས་ན་ཨ་ནི་ཟླ་བ་9་པའི་གི་ད་ཚོགས་ཐེངས་ཀྱི་ལས་རིམ་ཉི་མ་དང་པོ་དེ་ལ་འདུ་འགྲོ་ཐུབ་པ་ཡིན་ན་ད་འདི་རྩ་འབོར་གསུམ་ཆ་གཉིས་ཀྱི་གཏན་འབེབས་གནང་དགོས་རེད་བ། ད་འདི་ཚོའི་བར་ལ་ཨ་ནི་ད་ལྟ་བསྟན་དར་བླ་ཆེན་རྣམས་ཚོས་ཀྱི་འགན་བཞེས་ནས་ཤབ་ཆུ་རྒྱག་ནས་ད་ཁོང་ཚོ་ལ་ཡག་པོ་བྱེད་བཅུག་ཡ་ཡིན་ན་ཨ་ནི་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཉི་མ་དང་པོ་དེ་ལ་ཐོབ་པ་ཡིན་ན་ཨ་ནི་ཉི་མ་གཉིས་པ་གསུམ་པ་ནས་ཁྲིམས་ཞིབ་པ་ཆེ་བསྐོ་ཡ་གི་ཨ་ནི་ལམ་ཁ་ཅིག་ཐོན་ཡོང་གི་རེད། དམ་འབུལ་གྱི་ཨ་ནི་བསྐྱར་བཅོས་དེ་འགྲོ་གི་རེད་བ། འདི་ང་རང་གི་སྒེར་གྱི་བསམ་ཚུལ་ཡིན། ད་དེ་འདྲའི་ང་ཏག་ཏག་ཅིག་ད་ཤེས་ཀྱི་མེད་དེ་དེ་འདྲའི་གི་རེ་བ་བྱེད་ཡོད་རེད། ད་ལྟའི་གི་བསྟན་དར་བླ་ཆེན་གྱི་འགན་བཞེས་པ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་བདུན་དེ་ལ་ཤབ་ཆུ་བརྒྱབ་པ་ཡིན་ན་ཨ་ནི་ཆོས་བརྒྱུད་སྤྱི་འཐུས་10་དེ་ཡག་པོ་ཆགས་ཀྱི་རེད་བ། ཨ་ནི་ཏག་ཏག་ཅིག་ཡོད་རེད། འོ་དེ་ཞུ་ཡ་ཡིན། འདི་ག་རེ་རེད་ལབ་ན་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་ནས་ཟླ་བ་9་པའི་གི་ད་ཚོགས་འདུའི་སྐབས་ལ་ཨ་ནི་ཟིན་བྲིས་ད་ལྟ་བསྐྱར་བཅོས་ཀྱི་གལ་ཆེན་པོ་གཉིས་དེ་ལ་དང་པོ་ཉིད་ལ་བསྐྱར་བཅོས་གནང་དགོས་རེད། གཞན་པ་དེ་ཚོ་ག་དུས་གནང་གནང་རེད་བ། འོ་དེ་བྱས་ནས་འདི་བསྐྱར་བཅོས་འདི་ཟླ་བ་སྤྱི་ཟླ་9་པའི་གི་གྲོས་ཚོགས་ཀྱི་ཉི་མ་དང་པོ་ཉིན་མོ་དེ་ལ་ཨ་ནི་འགྲོ་ཐུབ་པ་ཡིན་ན་ཨ་ནི་ཉི་མ་གཉིས་པ་གསུམ་པ་ནས་ཁྲིམས་ཞིབ་པ་ཆེ་ཡ་དང་ཨ་ནི་དམ་འབུལ་ཞུ་ས་གི་གོ་ཡུལ་འདི་ཡོང་གི་རེད་བ། འོ་དེ་བྱས་ནས་དེ་ནས་ནི་ཡང་དེ་མེད་ན་བསྐྱར་དུ་ཡང་ད་ཁྲིམས་ཞིབ་པ་གི་བརྒྱུད་ནས་ཁྲིམས་ཞིབ་ཁང་གི་བརྒྱུད་ནས་ཡང་དཔལ་ལྡན་བཀའ་ཤག་གིས་ཡང་བསྐྱར་དུ་ཡང་བཅའ་ཁྲིམས་བསྐྱར་བཅོས་འདི་ཡང་འདུ་བསྣམས་ཕེབས་དགོས་རེད་བ། འདི་ལ་ད་ད་ལན་ཨ་ནི་ད་འགན་བཞེས་ནས་ཆོས་བརྒྱུད་ཁག་གི་བསྟན་དར་བླ་ཆེན་གྱི་འགན་བཞེས་ནས་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་10་འདི་གས་ཨ་ནི་རྒྱབ་སྐྱོར་ཐོབ་པ་ཡིན་ན་ཨ་ནི་རྩ་འབོར་གསུམ་ཆ་གཉིས་འདུ་ཡང་བསྐྱར་དུ་འགྲོ་ཡས་ཀྱི་རེ་བ་བྱེད་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ད་དེ་མེད་ན་ཨ་ནི་འུ་ཐུག་ན་ད་མི་མང་ཚོགས་ཆེན་སྐོང་དགོས་བྱེད་ཀྱི་རེད་བ། འདི་ལ་ཨ་ནི་ང་ཚོའི་མི་མང་མང་པོས་ཀྱི་ད་འདི་ལ་དོན་དགོས་ཡ་ད་རྒྱབ་སྐྱོར་གནང་དགོས་ཡ་ད་འདི་དུས་ལས་ཀ་ཡོད། ང་གཅིག་ལ་དགའ་སོང་ང་གཅིག་ལ་དགའ་སོང་མེད་པ་བྱས། ཨ་ནི་ད་གསུམ་པ་འདི་ལམ་ཁ་གསུམ་པ་འདི་འདི་རེད། འོ་དེ་ང་རང་གི་ངོས་ནས་ད་དེ་འདྲའི་ད་བསམ་བློ་བཏང་ནས་དངོས་གནས་དྲང་ད་དེ་འདྲའི་ཅིག་ཡོང་གི་ཡོད་ན་དེ་འདྲའི་ཅིག་ད་རེ་བ་བྱེད་དགོས་རེད་བ། འོ་དེ་བྱས་ནས་ད་བསྟན་དར་བླ་ཆེན་རྣམ་པ་ལ་དངོས་གནས་དྲང་གནས་ཀྱི་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་དང་དེ་མཚུངས་ད་ད་ལྟ་ང་ཚོའི་གི་ཆོལ་ཁ་ནས་ད་དབུས་གཙང་གི་སྤྱི་འཐུས་ཡོད་རེད་བ། དེ་ནས་རྣམ་རྒྱལ་སྒྲོལ་དཀར་ད་མོ་རང་གིས་ད་ལྟ་བར་དུ་ད་ཡང་བསྐྱར་ཡང་ཡིག་ཆ་ཨང་39་ཡོད་རེད། ཡང་ཁྲིམས་ཞིབ་པ་ཆེ་དེ་ཚོ་ལ་ངོ་ཚ་དགོས་ཡོད་ན་ཚ་དགོས་རེད། ཨ་ནི་འཚེར་ཡ་ཡོད་ན་འཚེར་དགོས་རེད། འདྲ་ལབ་ཀྱི་འདུག་བ། འདི་ལ་ངོ་ཚ་དགོས་ཡོད་ན་ཁྱེད་རང་ངོ་ཚ་དགོས་རེད། འཚེར་དགོས་ཡོད་ན་ཁྱེད་རང་འཚེར་དགོས་རེད། ག་ཕྱིན་ནི་ལབ་ན། ཁྲིམས་ཞིབ་པ་ཆེ་གི་མདུན་ནས་ཨ་ནི་བར་བརྒལ་ཚོགས་གཙོ་འདི་དམ་འབུལ་ཞུས་བྱས། ཨ་ནི་བར་བརྒལ་ཚོགས་གཙོ་གི་མདུན་ནས་ཁྱེད་རང་དམ་འབུལ་ཞུས་རེད། ད་ངོ་ཚ་དགོས་ཡོད་ན་ཁྱེད་རང་ཚ། འཚེར་དགོས་ཡོད་ན་ཁྱེད་རང་འཚེར། ཁོང་ཚོའི་གི་བརྒྱུད་ནས་ཁྱོད་རང་འདི་རྐུབ་བཀྱག་སྒང་ལ་སླེབས་ད། ད་འདོད་ཁྱོད་རང་གི་ལབ་གི་འདུག་མ་འོངས་པ་ལ་ཡིན་ན་རྐུབ་བཀྱག་སྒང་བསྡད་ཀྱི་ཡིན་ལབ་གི་འདུག་མ་འོངས་པ་ལ་ཁྱེད་རང་ལ་བླུག་མཁན་སུ་གཅིག་གིས་རག་གི་རེད་བསམ་གྱི་མི་འདུག་ད་མི་མང་ལྐུགས་པ་མ་རེད། མི་མང་གཉིད་སད་བསྡད་ཡོད་རེད། འོ་འདི་ཕྱི་ནི་རྣམ་རྒྱལ་སྒྲོལ་དཀར་ཁྱེད་རང་གིས་ད་ལྟ་སྐད་ཆ་བཤད་རྒྱུ་འདི་ལ་འོ་འདི་ཡིན། ཨ་ནི་དེ་ནས་ད་ཆོལ་ཁ་གཞན་པ་མདོ་སྨད་དང་མདོ་སྟོད་ནས་ཡོད་པ་འདི་ཡང་བསྐྱར་ཡིག་ཆ་ཨང་39་ཁྲིམས་འགལ་གྱི་ཡིག་ཆ་ཨང་39་འདི་མགོ་ནས་བླངས་མཁན་དང་། ཁྲིམས་ཞིབ་པ་ཚོ་ལ་བཙན་འཛུལ་རེད་ཇག་པ་རེད་ལབ་མཁན་དེ་ཚོ་སོ་སོ་སོ་ཆོལ་ཁའི་གི་ཁོངས་ནས་ཨ་ནི་ཞུ་དག་བཏང་ནས་ཕར་ཤབ་ཆུ་རྒྱག་ནས་ཨ་ནི་ད་སོ་སོ་ཆགས་ཡ་འདི་སྤྱི་འཐུས་འདི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་དྲིན་དེ་མདུན་ནས་ཆགས་པ་དང་བར་བརྒལ་ཚོགས་གཙོ་མདུན་ནས་ཆགས་པ་དང་ཨ་ནི་དེ་ནས་གཙོ་བོ་གོང་ས་མཆོག་གི་བཀའ་ཡིག་གཉིས་དེ་མར་ཕེབས་ནས་ཨ་ནི་དོན་ཚན་དང་པོ་འདི་ལ་བཅའ་ཁྲིམས་གཞི་བཟུང་འགྲོ་གི་ཡིན་ལབ་ནས་ཨ་ནི། ད་སྤྱི་འཐུས་ཆགས་ཡོད་རེད་བ། འོ་དེ་གཞི་ལ་བཞག་ནས་ནི་ལྷན་རྒྱས་ཚོས་ཀྱིས་ད་སོ་སོ་སོ་གི་ཆོལ་ཁའི་གི་ཁོངས་ནས་ནི་ཤབ་ཆུ་རྒྱག་ནས་ད་གང་བྱས་ཏག་ཏག་ཅིག་རྩ་འབོར་གསུམ་ཆ་གཉིས་ཅིག་འགྲོ་ཐུབ་པ་ཅིག་ཡིན་གཅིག་མིན་གཅིག་བཟོ་ཐུབ་པ་དགོས་རེད། ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ལ་ང་ཚོས་ཀྱི་ཞུ་ཡས་དེ་མི་མང་ལ་ཐོབ་ཐང་ཡོད་རེད། མི་མང་གི་ཆོས་བརྒྱུད་ཀྱི་ད་ལྟ་ཆོས་བརྒྱུད་ཁག་ལྔ་ལ་ང་ཚོས་ཀྱི་དད་པ་དང་གུས་བཀུར་དང་ད་ལྟ་བར་དུ་འདི་ག་རང་ང་ཚོས་ཀྱི་ད་ཆོས་བརྒྱུད་ཁག་དགུ་ལ་ང་ཚོས་ཀྱི་འདི་ཞུ་གི་ཡོད་རེད། འདི་བྱས་ཙང་ང་ཚོས་ཀྱི་ཞུ་ཡས་ཀྱི་ཐོབ་ཐང་ཡོད་རེད། འོ་འདི་ཞུ་ཡ་ཡིན། དེ་ནས་ད་རེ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 ་ད་ལྟ་སློབ་དཔོན་ད་ལྟ་འདི་འདུག་ཐུབ་བསྟན་རྒྱལ་མཚན་དང་ཨ་ནི་ད་ལྟ་འདི་རྙིང་མ་གི་མཁན་པོ་ན་འདི་ས་སྐྱ་གི་མཁན་པོ་ཀ་བྲང་དངོས་གྲུབ་བསོད་ནམས་དང་ཨ་ནི་ད་ལྟ་རྙིང་མ་གི་ཆོས་བརྒྱུད་ནས་ཕེབས་པའི་གི་སྤྱི་འཐུས་འདི་འདུག་འཇམ་དཔལ་བསྟན་འཛིན། མཁན་པོ་འཇམ་དཔལ་བསྟན་འཛིན་ཁོང་ཚོས་ཀྱི་ཁ་ནས་རེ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 ་དེ་ཚོ་མང་པོ་ལབ་ཡ་ཡོད་རེད། ད་བརྙན་ཐུང་རིང་པོ་ཆགས་ཀྱི་འདུག་འདི་ཞུ་དགོས་མེད་པ་བྱས། དོན་དག་རྡོག་རྡོག་གཙོ་བོ་འདི་ནི་བསྟན་དར་བླ་ཆེན་རྣམས་ཀྱིས་ད་ཁོང་རྣམ་པ་ཚོ་སྐོང་དགོས་འདུག་ཨ་ནི་ཁོང་རྣམ་པ་ཚོ་ལ་ཤབ་ཆུ་ཡག་པོ་ཅིག་མ་རྒྱག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཁོང་ཚོ་སངས་རྒྱས་ཀྱི་བསྟན་དགྲ་རང་རེད་ཤག་མ་གཞི་ཕན་ཐོགས་ཡ་གང་ཡང་མི་འདུག་ཨ་ནི་དེ་འདྲས་བྱས་པ་ཡིན་ན་ཨ་ནི་གདན་ས་ཁག་དང་ཨ་ནི་ད་ཆོས་བརྒྱུད་ཁག་ལ་ཨ་ནི་མི་མང་ནས་དད་པ་དང་དམ་ཚིག་དང་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོ་ཅིག་ཨ་ནི་འཕྲད་ཡ་རེད་འདུག་འདི་བྱས་ནས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ཡོད་རེད་བ། ཨ་ནི་མཁན་པོ་ཀ་བྲང་དངོས་གྲུབ་བསོད་ནམས། ཨ་ནི་དེ་ནས་རྙིང་མ་ཆོས་བརྒྱུད་ནས་མཁན་པོ་འཇམ་དཔལ་བསྟན་འཛིན། ཨ་ནི་དགེ་ལུགས་ཀྱི་གོ་བོ་ཕན་བདེ། ཨ་ནི་དགེ་ལུགས་ཀྱི་ཨ་འབྲུག་ཚེ་བརྟན། ཨ་ནི་ད་ལྟ་རྙིང་མ་གི་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་ནི་ད་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ད་ཡག་པོ་ཅིག་གནང་ན་མ་གཞི་ཨ་ནི་ད་ལྟ་འདི་འདུག་བ། ཀུན་དགའ་བསོད་སྟོབས་ག་རེ་མཁན་པོ་ཀུན་དགའ་བསོད་སྟོབས་རེད་བ། ཁོ་རང་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ད་འགན་ཡག་པོ་ཅིག་མ་འཁྱེར་བ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཅིག་ཆགས་ཡ་རེད་ཤག་ཟེར་འདི་ཞུ་ཡ་ཡིན། ད་ང་ཚོའི་གི་ད་ལྟའི་གི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་ཡོད་པ་འདི་ད་ཟླ་བ་9་པའི་ནང་ལོགས་ལ་ཨ་ནི་ཟིན་བྲིས་ཅིག་བསྣམས་ཕེབས་པ་ཡིན་ན། ཁ་ཚ་དགོས་གཏུགས་ཀྱི་ཟིན་བྲིས་གཉིས་འདི་བསྣམས། ཨ་ནི་ཟླ་བ་9་པའི་གི་ཚོགས་ཐེངས་དང་པོ་འདི་ལ་བསྣམས་ཕེབས་པ་ཡིན་ན། ཨ་ནི་ཉི་མ་དང་པོ་འདི་ལ་འདུག་བསྣམས་ཕེབས། ཨ་ནི་འདི་ལ་རྩ་འབོར་གསུམ་ཆ་གཉིས་ཐོབ་པ་ཡིན་ན། ཡང་ཁོ་ཁྲིམས་ཞིབ་པ་ཆེ་བསྐོ་ཡས་ཀྱི་ལམ་ཁ་ཅིག་འདུག་ཐོན་གྱི་རེད་བ། དེ་མིན་དངོས་གནས་དྲང་གནས་ཀྱི་ད་ཛ་དྲག་པོ་ཅིག་ལ་ཆགས་ཡོད་རེད། འོ་དེ་ཞུ་ཡ་ཡིན། ད་ངེད་ཀྱི་གོ་རིམ་འདི་ཡག་པོ་ཞེ་དྲག་བྱུང་མ་སོང་། ད་ལྟ་གྲོས་ཚོགས་འཐུས་མི་གི་བཞེངས་ཕྱོགས་འདི་ཚོ་ལ་ལྟ་ལ་ཚང་མ་འཁྲུག་འདི་ཤག་ད་འོ་དེ་ཕྱིན་ད་ཡིན་ནའི་གི་ད་ལྟ་གནད་དོན་གལ་ཆེ་ཡ་འདི་ཨ་ནི་ངས་དུས་འདི་ནང་ལ་ཞུ་བཞག་ཡོད། ཨ་ནི་མ་འོངས་པ་ལ་རེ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 ་ཕྱིན་ཨ་ནི་ད་འདི་ནི་མ་ལ་ཡང་གསལ་པོ་འདི་འདྲའི་དགོས་ཡོད་ན་ཨ་ནི་མ་འོངས་པ་ལ་ཞུ་ཆོག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།